ལགས་སོ། རྣམ་པ་ལྷན་རྒྱས་ཆ་ཚང་ལ་ཨ་ནི་ལྷག་དཀར་ཉིན་མོ་ལ་ལྷག་དཀར་བཟང་ལབ་ནས་ཞུ་ཡས་ཡིན། ད་ད་ལྟ་ཆུ་ཚོད་8པ་ཟིན་འགྲོ་འདུག་དངོས་གནས་བྱས་ན་ང་ནམ་རྒྱུན་ཡིན་ན་ཆུ་ཚོད་8དང་སྐར་མ་30 40ཙམ་ཅིག་ལ་ང་འཇིམ་རྩེ་བར་འགྲོ་གི་ཡོད། ད་རིང་ང་དེ་སྔ་པོ་འགྲོ་གི་ཡོད། ཨ་ནི་རྒྱུ་མཚན་གཙོ་བོ་ག་ཡིན་ན། ད་རེས་གཟའ་ལྷག་པ་ལ་ཨ་ནི་ལྷག་པ་རྟག་པ་འགྲོ་ཅིག་ལ་ང་ཚོ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཆེད་དུ་འདི་ཞབས་རིམ་ལབ་ན་རེད། ཨ་ནི་དཔེ་ཆ་ཀློག་གི་ཡོད་ན་ལབ་ན་རེད། ཆ་ཚང་འདི་ཁ་སང་ད་ལྟ་བར་དུ་བྱེད་བསྡད་ཡོད་རེད། ད་རེས་ཀྱི་ཁ་ལ་བར་ད་སྦྱིན་བདག་འགྲོ་ཅིག་ད་ལྟ་ངའི་ཨ་ཅག་ཨ་ཅག་གིས་ཁ་སང་དེ་ག་ལུག་དེ་ས་མོ་ས་འགྲོ་ཉོ་དགོས་རེད། ད་ཆེན་པོ་ཅིག་རྒྱ་ཆེན་པོ་དེ་འདྲ་མ་རེད་ནི། ད་ཆ་ཚང་ལ་ས་མོ་ས་འགྲོ་བཏང་དགོས་རེད། འདི་ང་ད་ལྟ་མར་འགྲོ་དགོས་ཆགས་སོང་། འདི་ཆེད་དུ་ད་ལྟ་ང་འཇིམ་འདི་སྔོན་ལ་རྩེ། ཨ་ནི་བལྟས་བྱས་ལ་ཆུ་ཚོད་9པ་9ཆགས་ཅིག་ལ་ང་མར་ས་མོ་ས་ཉོ་བར་འགྲོ་ཡ་ཡིན་པ། ད་ལྟ་ཆ་ཚང་ང་ད་ལྟ་དེ་འཇིམ་འགྲོ་མཁན་ངས་འདི་མཐུད་ནས་ངས་ད་ལྟ་འཇིམ་འདི་ཕུན་ཚོགས་གླིང་གི་ཀོ་མུ་ནི་ཊི་འཇིམ་འདི་ཅིག་སྟོན་འགོ་བརྩམས་སོང་། ཨོ་དེ་ཞོགས་སྔ་པོ་ནས་ངུ་སོང་དེ། मिस्त्री साहब, मिस्त्री साहब, क्या चल रहा है भाई? बस। हाँ? क्या चल रहा है भाई? आज का दिहाड़ी निकल रहा है। दिहाड़ी, दिहाड़ी निकल रहा है। निकल रहा है आज का। ཁོ་རང་ཆ་ཚང་ད་མཁྱེན་གསལ་རོ། ཁོ་རང་ད་ད་ལུ་ནང་ལ་སྐད་གྲགས་ཆེ་ཅིག་རེད། ད་མི་སྣ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་མཚན་ལ་ད་ལྟ་བློ་བཟང་བསྟན་འཛིན་ལབ་ཀྱི་ཡོད་རེད། ཁོ་རང་གི་ག་ལབ་རེད། ད་ནིག་ནེམ་ལ་ག་ལབ་རེད། མའོ་སིང་། མའོ་སིང་། བིམ་སིང་། དེ་འདྲ་རེད་ད། ཡ་ཡ་ལྷོད་བཞིན་ད། ཡ་ཡ། ལག་པ་མ་ཞུ་མ་ཤེས། ཡ་ཡ། ད་ང་འདི་མཉམ་དུ་ང་ད་ལྟ་དེ་འཇིམ་ལ་འགྲོ་འདོད་ཡོད། ད་ལོ་དེ་འཇིམ་དེ་ལ་ཡོད་རེད་དེ། Community gym. ओ मेजर साहब, राम राम। राम राम। राम राम, जय श्री राम। जय श्री राम རོ། ང་ཚོ་ཀོ་མུ་ནི་ཊི་འཇིམ་དེ་འདྲ་ཡོད་རེད། ད་དེ་དུ་བ་རེད་ས་དོ། འདི་ད་ལྟ་སྔ་མ་ཡིན་ན་ད་ལྟ་དེ་RTYC ཁྲིད་དོ། ཨ་ནི་གཞོན་ནུ་གི་ལྟ་དེ་འོ་རེད། ད་ལྟའི་ཆ་དུ་ད་དབུ་མའི་ལམ་དང་གཞོན་ནུ་གཉིས་ཆ་གི་ད་ནི་ད་ལོ་ཕལ་ཆེར་ལོ་5འཁོར་འགྲོ་གི་འདུག་འདི་ངས་འཇིམ་ཅིག་ཡར་སྟོན་འོར་མ་རེད། ད་འཇུ་ད་དེ་འདྲ་རེད། ད་དེ་འདྲ་འཇིམ་འདི། ད་ལྟ་ད་ཅ་ལག་འདི་ཚོ་ག་རེ་རང་ཚོ་ཡག་པོ་རེད། འཇིམ་འདི་ཚོ་ཅིག་གཟིགས་ད། འདི་ཚང་མ་ང་ཚོ་ད་ལྟ་ཉི་མ་ཀོ་བིད་ཀྱི་རྗེས་ལ་ད་ལྟ་ང་ཚོ་རྡ་རམ་ས་ལ་གི་ད་ལྟ་འཇིམ་གྱི་སྒོ་བརྒྱབ་ཀྱི་འདུག་བ། འདི་སྒོ་བརྒྱབ་དུས་ག་ལ་ང་ཚོ་དེ་ད་ལྟ་ང་ཚོ་ད་ལྟ་འཇིམ་རྩེ་མཁན་ཚེ་ལས་ཁོ་རང་རྡ་རམ་ས་ལ་འགྲོ་འདུག་ཁོ་རང་ལ་ཧ་གོ། འདི་སྐབས་ལ་ང་ཚོ་དེ་འཇིམ་འདི་ཅ་ལག་འདི་ཚོ་ག་རེ་གང་འཚམ་ཁེ་བོ་རུ་ཅིག་རག་ཡོད། ཡིན་ད་འཇིམ་ཅ་ལག་འདི་ཆ་ཚང་ག་རེ་ག་ཉོས་རེད་ན་འདི་ག་ཚོ་ལ་འདི་ཉོས་རེད། འདི་ཉོས་རེད། འདི་ཉོས་རེད། སའི་ཀལ་འདི་ཉོས་རེད། འདི་ཉོས་རེད། རེག་གང་ཚང་ཉོས་རེད། ཌམ་བེལ་གང་ཚང་ཉོས་རེད། ཕ་གི་དེ་རེག་ཉོས། འདི་ཤོལ་ཌར་པི་རེས་ཉོས་རེད། འདི་པི་ལེཊ་རེག་ཉོས་རེད། དེ་འདྲ་བཞིན་ཆ་ཚང་ཉོས་བྱུང་བ་རེད། ཨ་ནི་གཙོ་བོ་འདི་སྐབས་ལ་ད་ང་ཚོས་དབུ་མའི་ལམ་དང་གཞོན་ནུ་གཉིས་ཆ་གིས་མཉམ་རུབ་བྱས་ནས་ཨ་ནི་འདི་འཇིམ་གྱི་ཅ་ལག་ཉོས་ཚུལ་རེད། ཡིན་ན་ཡང་འདི་ཏོག་ཙམ་བེག་ཁ་རོ་ཧིས་ཊི་རི་ལ་འགྲོ་བ་རོགས་བྱས་ན་སྔ་མ་སྔ་མ་དུས་ཚོད་ཅིག་ད་ལྟ་ཕོ་གསར་མང་པོ་ཅིག་གིས། ད་ལོ་ཟེར་ད་ཕོ་གསར་ས་མང་ཆེ་བ་ཞིག་ཕྱི་རྒྱལ་དང་དེ་འདྲ་ཁག་ལ་འགྲོ་ས་རེད་ཟེར་རྒྱུ་ཁག་ལ། ཁ་ཤས་ད་ལྟ་རྒྱ་གར་དེ་བ་ལ་བསྡད་བསྡད་མཁན་ཡོད་རེད། ཁོ་ཚང་མ་མཉམ་རུབ་བྱས་བྱས་འདི་སྐབས་ལ་ང་ཚོ་ད་ལྟ་ཌལ་ཧོ་སི་ལ་ནི་ད་ལྟ་གཞིས་ཆགས་ཡོངས་རྫོགས་ནང་ལོགས་ནས་འཇིམ་དང་ཤོས་རུ་ཅིག་ང་ཚོ་ཀོ་མུ་ནི་ཊི་འཇིམ་འདི་ཌལ་ཧོ་སི་ལ་བཟོས་ཚུལ་ཡོད་རེད་འདི་སྐབས་ལ། ཡིན་ན་ཡང་ད་འདི་རྗེས་ལ་ནི་མི་ཚོ་ཚང་མ་ཡར་འགྲོ་མར་འགྲོ་བྱེད་དུས་ལ་མེན་ཊེན་ཞེ་དྲག་བྱེད་ཚུལ་ཡོད་མ་རེད། ག་རེ་ན་ཕོ་གསར་རྣམ་པ་ས་ཆ་གཅིག་ལ་ད་ཞེ་དྲག་བསྡད་ཀྱི་མ་རེད་བ། ཉིན་རྗེས་ཁོ་ཚོའི་སྐབས་ལ་ད་དཔེ་ཡག་པོ་བྱུང་ཡོད། འདི་ག་ལ་ས་གནས་འགོ་འཛིན་ཡིན་ན་ཡང་རྒྱབ་སྐྱོར་ཧང་སང་ཡག་པོ་སྤྲད་ཡོད་རེད། ཁོ་རང་ཡིན་ན་ཡང་འཕྲོད་བསྟེན་ལ་དོ་སྣང་ཡག་པོ་ཡོད་མཁན་དེ་འདྲ་རེད་འདུག་བ། དེ་ཚོ་ང་ཚོ་ད་ལྟ་འཇིམ་ཕར་ས་ཆ་འདི་ལ་སྤྲད་རེད། ད་ལྟ་ཆ་ད་འཇིམ་འདི་ཚུར་ས་ཆ་དེ་ཆེ་ཡོད་རེད། ཡིན་ནའི་ད་ང་ཅ་ལག་མང་པོ་ཉོས་ར། འཇིམ་འདི་ཏོག་ཙམ་ས་ཆ་དེ་ཆུང་དྲགས་འགྲོ་ཞིག་འདུག་ཨ་ནི་ད་ལྟ་དེ་གཅིག་འདི་ག་ལ་ད་ལྟ་ཁ་ལ་ན་ས་དེ་ཚོ་དཔེ་ཞེ་དྲག་ཚ་པོ་ཆགས་བསྡད་ཡོད། ས་ཞིག་འདུག་དེ་འདི་ས་དེ་པི་ལེན་རེད་དོ། འདི་ས་ང་ཚོ་མེཊ་ཌ་བལ་ཌ་བལ་ཊི་རི་པལ་ཊི་རི་པལ་བཏིང་བཞག་ཡོད། འདི་ཅིག་གཟིགས་ན་འདི་ཚང་མ་འདི་རེད། ས་ཚང་མ་བྲུས་ཨིག་གཏོང་ཡོད་དགོས་དེ་རེད་ཡོད། ད་དེ་བཞིན་ད་ལྟ་འདི་ང་ཚོའི་འཆར་གཞི་འདྲ་བོ་ཅིག་བཏིང་ནས་བཞག་བཞག་ཡོད་རེད། འདི་དེ་ཡར་རྒྱས་བཏང་སོང་ན་བསམ་ཁ་ན་འཇིམ་རྩེ་མཁན་ད་ལྟ་གི་ཆ་དུ་ང་ཚོ་མི་བརྒྱད་དགུ་ཡོད་རེད། ཡིན་ནའི་ཁ་ལོ་རེད། ད་ལྟ་རྩེ་མཁན་ད་དུང་ཧོལ་ག་ལ་བསྡད་མཁན་མང་པོ་ཡོད་ཁ་ན་དེ་སླེབས་ཐོག་ལ་མི་ལྔ་བསྡད་པ་རུ་ཤིན་ད་ར་ལམ་སང་འཇིམ་འདི་ཁེངས་འགྲོ་འདུག་འདི་ག་ལེ་སྤྲད་འདུག་འདི་སོང་ཙང་ད་ལྟ་ང་ཚོ་འཇིམ་དེ་རྒྱ་ཆེ་རུ་བཏང་ཡག་གི་འཆར་གཞི་རུ་བཏིང་དུས་རེད་ནས་ད་གཙོ་བོ་དེ་ད་ལྟ་ས་གནས་ཐོག་ནས་ཁ་ལོ་མཐུན་རྐྱེན་ལབ་ན་རེད། ཨ་ནི་རྒྱབ་སྐྱོར་ལབ་ན་རེད། ད་ལྟ་བར་དུ་ཧང་སང་ཡག་པོ་ཡོད་རེད། ད་དེ་ནས་མ་འོངས་པ་ཡ་དེ་འདྲའི་རང་སྤྲད་ཀྱི་རེ་བ་འགྲོ་གི་ཡོད། འདི་སོགས་ལ་འཇིམ་ད་འདི་ས་ཆ་རྒྱབ་ལོགས་འདི་ད་ལྟ་རང་བདེན་ཚོགས་ཆུང་ག་ཅིག་ད་ལྟ་ཨོ་ཕིས་འདི་ང་ཚོ་ཨོ་ཕིས་འདི་མ་ད་ལྟ་ད་གཞུང་འབྲེལ་གྱི་ཨོ་ཕིས་ཆགས་ཀྱི་ཡོད་དོ། དེ་ས་ཆ་ཡག་པོ་མེད་དུས་རེད། ཨ་ནི་ད་ལྟ་ཁོ་ཚོས་ད་ལྟ་རང་བདེན་ཚོགས་ཆུང་གི་ཚོགས་གཙོ་རྣམ་པ་ཚོགས་གཙོ་རེད། རྣམ་པ་རྒྱུན་ལས་ཀྱི་ས་ཆ་ཚང་དེ་ད་ལྟ་དེ་དཀའ་ངལ་ཁ་ཡོད་དེ་ཞབས་བརྟན་ཞུ་ཁུར་དེ་ཞབས་བརྟན་ཁུར་དུ་དེ་ས་དེ་ལྟ་དེ་རྩིག་པ་དེ་ཚོ་གོ་ཡ་འགོ་བཙུགས་འདུག་ངོ་འདི་མ་ཚང་མ་དེ་བཏང་ཞེས་ཡོད་དེ་ད་ལྟ་དེ། སུ་ཚང་མ་གཅིག་གཟིགས་དང་དེ་ཚང་མ་དེ་འདྲ་བཏང་འདུག་དེ་ལ་ཁ་ལ་རུ་བ་ད་དེ། PVC ལི་བས། དེ་འདྲ་བཏང་ཞེས་ཡོད་ཁ་ན་ཞབས་བརྟན་མང་པོ་ཡོད་འདུག་ལ་ཁོང་ཚོས་དེ་འདྲ་འདི་ག་རང་ཀམ་པི་ལེན་འདུག་དེ་སོང་ཙང་ས་གནས་འགོ་འཛིན་གྱིས་ཁོང་ཚོའི་གི་ད་ལྟ་ཨོ་ཕིས་དེ་མ། ང་ཚོ་ད་ལྟ་གཞུང་འབྲེལ་ཨོ་ཕིས་ ཡོད་ས་དེ་དང་བ་ལ་ཡོད་ར་དེ་ལ་སྤེལ་བའི་གི་འཆར་གཞི་རུ་འདུག་དེ་ཆུ་ཚོགས་ལ། ཕལ་ཆེར་ང་ཚོ་ས་ཆ་འདི་གང་ཚ་རང་ད་དཔེ་ར་ཞག་པོ་བྱུང་ཚར་རེད། ཨ་ནི་ཇིམ་རྩེད་མཁན་ད་ལྟ་ང་ཚོ་ནང་ལོགས་ལ་ཕོ་གསར་ཡོད་རེད། ཨ་ནི་ང་ཚོ་ད་ལྟ་ང་ཚོ་བར་དུ་ལོ་ཡོད་རེད། ཨང་ཀལ་ཊའིབ་འདུག་དེ་ང་ད་མ་འགྲིག་པ་མི་འདུག་དེ་འདྲའི་མང་པོ་ཡོད་རེད། ཨ་ནི་བུད་མེད་མང་པོ་ཆ་ཚང་ལ་ཨ་ནི་དེ་ས་ཆ་ཆེན་པོ་ར་འདུག་ལ་ཇིམ་ཡག་པོ་ཆགས་ཡག་གི་རེ་བ་རུ་ཡོད་ལགས་སོ། ད་དེ་ནས་ད་ངས་དུས་ཚོད་ཞེ་དྲག་ཞིག་མ་ག་ཞིག་ང་ཇིམ་འདི་ད་ང་དེ་ཞིག་ཀམ་པི་ལིཊ་བཏང་དེ་ཞིག་ལ་ང་སམ་བོ་ས་ཉོ་བར་འགྲོ་ཡ་ངས་དེ་ལྟས་ཞིག་སྟོན་འོ་ལགས་སོ། ཨ་ནི་ཆ་ཚང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ད་ལྟ་ཧང་སང་བའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་མ་འོངས་པ་ཡང་འདི་ག་རང་གནང་རོགས་གྱིས་ལ་ཞུ་ཡ་ཡིན་ལགས་སོ། འོ་ལགས་སོ། ད་ལྟ་ཇིམ་འདི་ཀམ་པི་ལིཊ་ཆགས་སོང་བ་ཆུ་ཚོད་དེ། 8པ་ནས་9པ་བར་དུ་རྩེ་ཡིན་པ། ཡ་ཡ་ད་ད་ལྟ་འདི་ལགས་སོ་ལ་ངས་ད་ལྟ་ཨབ་ཌེ་ཊི་ག་རེ་བྱེད་ཚུལ་མ་སོང་ན་རོ་ཡ། ད་ལྟ་ཇིམ་གྱི་ད་ལྟ་མཐུན་རྐྱེན་འདི་ད་ས་གནས་ཐོག་ནས་ད་ལྟ་ང་ཚོ་བཟོ་གྲྭའི་ཁྱབ་ཁོངས་ནང་ལ་ཡོད་པའི་ཨ་ནི་ས་ཁོ་འགོ་འཛིན་ལ་ཡོད་རེད། བཟོ་འགོ་ལ་ན་རེད། ཨ་ནི་བཟོ་གྲྭའི་གི་མཐུན་རྐྱེན་སྦྱར་ཏེ་འོ་རེད། ད་ལྟ་ཅ་ལག་རྣམས་ཅ་ལག་བཟོ་སྟངས་འདི་འདི་གཟིགས་པ་རུ་ཕྱིན་ན། Tibetan Youth Congress and དབུ་མའི་ལམ་མཉམ་རུབ་བྱས་ནས་ད་ལྟ་བར་དུ་རྒྱབ་སྐྱོར་སྤྲད་དང་སྤྲད་བཞིན་པ་ཡིན། ད་ལྟ་ཡིན་ན་ཡང་ད་ལྟ་ང་ཚོ་དེ་ད་ལྟ་ཆར་དུ་ཇིམ་རྩེད་མཁན་མཚམས་མཚམས་13་14་ཆ་འགྲོ་རེད། མཚམས་མཚམས་8་9་ད་ད་ལྟ་at present མི་དགུ་རུ་ཞིག་འདུག་འདི་ག་དུས་ལ་8་9་རུ་ཆགས་ཀྱི་འདུག་ད་ཨ་ནི་འདི་ག་དུས་ལ་ཁོ་རྣམ་པ་གིས་ད་ཇིམ་མེམ་བར་སྒོར་500་500་བསྡུ་དགོས་ར། འདི་གི་མེན་ཊེན་བྱེད་ཡ་རེད། ཨ་ནི་གློག་ག་ཅི་ག་ལ་རེད། བིལ་ག་ཅི་ད་ལྟ་གློག་བིལ་ཡོད་ར་འདི་ད་ཨ་ནི་ཁང་པའི་གླ་ཆ་དེ་ཚོ་ཡང་སྤྲད་དང་སྤྲད་བཞིན་པ་འགྲོ་གི་རེད། ཨ་ནི་གལ་སྲིད་མ་འོངས་པ་ཡ་དེ་འདྲ་ཡང་རྩེ་མ་རྩེ་འདི་འདྲའི་ཡང་སི་ཅུ་ཨེ་ཤན་ག་སླེབས་པ་ཞིག་ན་ཡང་འདི་ལ་ཚོགས་པ་གཉིས་ཀྱིས་ད་ལྟ་བར་དུ་རྒྱབ་སྐྱོར་རོགས་ཅིག་སྤྲད་དང་སྤྲད་བཞིན་པ་འགྲོ་གི་རེད། འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟའི་ཆར་དུ་གཅིག་ལབ་ད་ད་ན་འགྲིག་གི་ཡོད་ན་ཤེས་ཀྱི་མི་འདུག་ར། ཕལ་ཆེར་ད་ལྟ་འདི་ལོ་6་7་འགྲོ་འགྲོ་འདུག་ད་ད་ལྟ་འདི་སྐབས་ལ་ས་གནས་འགོ་འཛིན་རབ་དང་རིམ་པ་མང་པོ་ཞིག་ང་ཚོ་འདི་ལ་དུས་ཚོད་ཉུང་ཉུང་ཞིག་བར་ལ་བརྗེ་པོ་ཐེབས་བསྡད་རེད། འདི་སྐབས་ལ་ངས་ད་ལྟ་ཇིམ་སྒང་ལ་དམིགས་བསལ་ད་ལྟ་འཕྲོད་བསྟེན་ལ་ཡ་ཞུ་རོགས་བྱས་ནས་ཨེབ་ལི་ཀེ་ཤན་ཡ་མང་པོ་ཅིག་རྒྱག་ཡ་བྱུང་སོང་། ཡིན་ནའི་ད་ལྟ་བར་དུ་དམིགས་བསལ་གྱི་སུ་འདྲ་ཡ་གཅིག་གིས་འདི་ཐོག་ལ་ག་རེ་དགོས་ཞིག་རེ་སི་པོན་སི་རག་མ་སོང་། ཁ་ཡིན་ས་གནས་འགོ་འཛིན་དུས་ཚོད་ཉུང་ཉུང་ཞིག་ཏུ་དེ་རྒྱུ་མཚན་ལ་བརྟེན་ནས་དེ་དམིགས་བསལ་བྱེད་ཚུགས་ཀྱི་མེད་པ་འགྲོ་གི་ཡིན་པ་ལ་ད་ལྟ་ང་རང་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ད་དེ་དམིགས་དངོས་གནས་ཚུལ་དེ་ཤེས་ཀྱི་མེད་རོ། ཡིན་ནའི་ད་ལོ་གི་ད་ལྟ་ས་གནས་འགོ་འཛིན་ལ་ངས་ཞུས་ཚར་བ་འགྲོ་གི་ཡིན། ཁོ་གིས་ད་ལྟ་ཁོ་རང་གི་ད་མ་འོངས་པ་གི་པྲོ་ཇེཀ་ནང་ལོགས་ལ་ཨིན་ཀླུཌ་བྱེད་ཚར་ཡིན་ན་ནི་ཁོ་རང་གི་འདི་ང་ཚོ་ལ་ཨབ་ཌེ་ཊི་བྱེད་སོང་། དེ་ལ་དངོས་གནས་འོ་ར་རྗེས་སུ་ཡི་རང་ཡོད། ནི་མ་འོངས་པ་ད་ལོ་ག་ཚོད་ནང་ལོགས་ལ་བྱུང་ན་རེད། ཨ་ནི་ཏོག་ཙམ་ཡར་རྒྱས་འགྲོ་བ་རེད་ཞུ་ན། ང་ཚོ་དེ་ལ་ཇིམ་རྩེད་མཁན་ལབ་ན་ད་ང་ཚོ་དམིགས་བསལ་གྱི་ད་ས་གནས་ལ་འཕྲོད་བསྟེན་ལ་དོ་སྣང་ཡོད་མཁན་ཧང་སང་བ་མི་མང་པོ་ཡོད་རེད། ཡིན་ན་ཡང་ཁ་ཤས་ད་རྩེད་མོ་རྩེ་དགོས་རེད། ལུས་རྩལ་རྩེ་དགོས་རེད། ཇིམ་རྩེད་མཁན་ཡང་རིགས་མང་པོ་ཞིག་ཡོད་རེད། འདི་གལ་ཏེ་འདི་ཆེན་པོ་རུ་ཆགས་དང་འདི་ནང་ལ་ཀར་ཌི་ཡོ་དང་ཡང་ཇིམ་མང་པོ་ཞིག་འདི་ནང་ལོགས་ལ་ཡོ་ག་ཡིན་ན་རེད། ག་ཡིན་ཆ་ཚང་མང་པོ་ཞིག་རྩེ་ཡ་ག་ཅིག་འདི་ནང་ལོགས་མཐུན་རྐྱེན་སླེབས་པའི་འགྲོ་ཞིག་རེ་བ་མཐོང་བསྡད་ཀྱི་འདུག་འདི་ཚོ་ལ་ད་མ་འོངས་པ་ལྟ་གི་ཡིན། ཨ་ནི་གལ་སྲིད་འདི་ག་ལ་རྒྱབ་སྐྱོར་སྤྲད་མཁན་ད་ལྟ་ཡི་ཆ་དུ་ཕོ་གསར་མང་པོ་ཅིག་སྔོན་མ་རྒྱབ་སྐྱོར་སྤྲད་ཡོད། འདི་ག་ལ་ཞལ་འདེབས་སྤྲད་ཡོད་དེ་ལིསི་ཊི་སྟོན་ག་ཞིག་ན་དེ་ཕལ་ཆེར་ད་ལོ་ག་ཚོད་ཞིག་སྔོན་ལ་ཡིན་ན་ང་ཏག་ཏག་དྲན་གྱི་མི་འདུག་ར། དེ་སྲིད་ད་དེ་མཐོང་གི་ཡོད་ཀྱི་རོ། དེ་འདྲ་ཞིག་ན་ཁྱོན་བསྡོམས་ན་18600་རུ་ཞིག་རག་ཡོད། འདི་སྐབས་ལ་འདི་ག་ང་ཚོ་ཅ་ལག་ཙག་ག་ཙིག་ཁ་ཤས་ཤིག་ཉོ་ཡ་བྱུང་བ་རེད། ཇིམ་ནང་ལ་ཅ་ལག་དགོས་དགོས། འདི་ག་འདི་ཚོ་མེན་ཊེན་བྱས་དཔེ་གོང་ཆེན་པོ་རེད་འདུག་འདི་ཚོ་སྣུམ་དང་འདི་ཚོ་དཔེ་གོང་ཆེན་པོ་སྤྲོད་འདུག་འདི་བྱས་ཕི་གེ་དེ་འདྲ་འདི་འདུག་འདི་ག་ད་འདི་ང་འདི་ལ་ཡ་རྗེས་འདི་ལ་ཡ་ད་ན་འདི་སྣུམ་དང་འདི་འདྲ་བླུག་ཡ་དང་འདི་འདྲ་མང་པོ་ཅིག་དངུལ་འགྲོ་བསྡད་ཀྱི་འདུག་ཁ་སང་འདི་ཡང་འདི་སྣུམ་ཏག་ཏག་མ་བླུག་ན་འདི་ཡང་ཟད་འགྲོ་དགོས་ཟེར་ཟེར་ན་ཡང་སྐད་རྒྱག་གི་འདུག་དེ་འདྲ་ཅིག་རེད། ད་ད་ལྟའི་ཆ་ལ་འདི་ག་རང་ཡིན། ད་ང་མར་འགྲོ། བརྙན་ཐུང་དེ་ད་རེས་རིང་པོ་རུ་ཆགས་ཡ་གི་ཅན་སི་འདུག་ར། འདི་ག་འདུག་ལ། ད་ད་ང་འདི་སམ་བོ་ས་དེ་ཉོས། ཨ་ནི་མུ་མཐུད་ནས་ངས་ཀོན་ཊི་ནིའུ་བྱེད་དགོས་ལགས་སོ། འོ་ལགས་སོ། ད་ད་ང་དེ་བ་ལུན་ལ་སླེབས་བསྡད་ཡོད། ཨ་ནི་ང་ཚོ་འདི་ནམ་རྒྱུན་ནས་ད་ཁོ་ཚོ་ད་སམ་བོ་ས་ཉོ་ས་ཅིག་ར། འདི་ཉི་མ་གཉིས་ནས་སྒོ་བརྒྱབ་འདུག་ང་འདི་ག་དགའ་སྡུག་ཡག་པོ་རྒྱག་ཡ་ཅིག་ར། ང་ཉི་མ་འདི་སམ་བོ་ས་མང་པོ་ཟ་གི་ཡོད། དེ་ལ་འདི་འགྲོ་ས་འདིར་ད་ང་ཚོ་བ་ལུན་འགྲོ་ས་ཅིག་ཡོད། འདི་ཁོ་རང་སམ་བོ་ས་དཔེ་ཞིམ་པོ་རེད། ཁོ་སམ་བོ་ས་ཞིམ་པོ་བྱས། ཨ་ནི་འདི་ག་ལ་མི་ཡག་པོ་རེད། གཙང་མ། སྣུམ་འདི་གཙང་མ་གཙང་མ་ཡག་པོ་རེད། སོ་ད་ང་ཌིས་པོ་སི་བལ་ཀབ་འདི་རག་མ་སོང་། དེ་ལ་པི་ལེ་ཊི་ད་ཚང་མ་ང་བཞག་ཡོད། डिस्पोजेबल कप छोटा वाला आपके पास नहीं है, ऐसा वाला? आपको नहीं मिला? नहीं मिला, वो बड़ा है उसके पास। कोई नहीं, छोटा ला देते हैं। एक वो ले आओ, एक पैकेट। और ये हमारा ये दोस्ती देखो, समोसे का बहुत ही पुराना दुकान है ये, बलून में पड़ता है यहाँ पे ना। काफी बढ़िया समोसा देता है ये। पुराना ये तो समोसा འདི་ག་ལ་བར་ད་མེན་འདི་ག་ལ་སྣུམ་འདི་གཙང་མ་ཡག་པོ་བྱེད་སྟངས་དགོས། ད་ཅའི་ཇ་བཏུང་ཡས་ག་ཅིག་སྐབས་རག་མ་སོང་། ད་འདི་སྔོན་མ་དུས་ཚོད་དེ་ལ་དེ་ཞུ་འགྲོ་གི་དེ་ལ་ང་དེ་ད་བ་ལུན་ལང་ཀ་དེ་ལ་ད་ཁོ་དེ་ལ། ओ दोस्ती, चाय वाला वो डिस्पोजेबल दे दो। ཚོང་ཁང་དཔེ་ཡག་པོ་རེད་དེ་ལ། དུས་ཚོད་ཅིག་ལ་འདི་ལ་ང་འདི་ལ་ཟེར་དོ། नमस्कार जी। नमस्कार लाला जी। नमस्कार लाला जी, क्या हाल है? ये चाहिए था यार, चाय का वो डिस्पोजेबल कप दे दो, एक पैकेट दे दो। बड़ा एक। एक पैकेट में कितना आता है? हाँ, वो दे दो। चाय वाले कप देना एक तो। हाँ जी, तो ये पे आपको ये बहुत पुराना दुकान है, बहुत टाइम से था, अभी ये बहुत बढ़िया हो गया यहाँ पे बलून में। ये पूरा सामान यहाँ से जाता था। हाँ, पूरा सामान यहीं से जाता है। बहुत 10-15 साल पहले यहाँ आते थे, अभी बहुत टाइम के बाद आ रहे हैं। चाय वाला इतना ठीक है? हाँ जी, हाँ जी, ये यही है ना? हाँ, चाय का। 80 है ना? हाँ, ठीक है, ठीक है। Fresh fresh samosa बहुत बढ़िया फ्रेश है। ད་དེ་ང་ཚོ་གཟའ་ལྷག་པ་ལ་ཆ་ཅན་འགྲོ་ཅིག་ད་ལྟ་ང་ཚོ་ད་ལྟ་ཌལ་ཧོ་ཟི་ས་གནས་ལ་འདི་ཚུགས་དགོས་རེད། ད་ལྟ་བརྟན་བཞུགས་ཆེད་དུ་མ་ཎི་དང་ཨ་ནི་ཞལ་འདོན་ཆ་ཅན་སྐྱོར་བསྡད་ཡོད་རེད། ད་རེས་ཀྱི་ཉི་མ་དེ་ལ་སྦྱིན་བདག་དེ་ང་རང་ད་ལྟ་ང་རང་ན་ངའི་ཨ་ཅག་འགྲོ་ཆགས་ཀྱི་འདུག་ད་ལྟ་ན་ས་མོ་ས་ཉོ་ལེན་ཡིན་པ། ས་མོ་ས་དེ་འདི་རེད་ཤག་ཝ། ནམ་རྒྱུན་ནི་སྒོ་ཉོ་ཚན་དེར་མེད་པ་བྱས། ད་རེས་གསར་པ་འགྲོ་ཅིང་ཡིན་འདི་ཅིག་སྲིད་ད། ད་དེ་བདུན་ཕྲག་ག་ཚོད་འཁོར་གྱི་ཡོད་ན་ཨེག་ཛེག་ད་ཐང་ཤེས་ཀྱི་མེད། ཁ་སང་ནི་ད་ཀོན་ཊི་ནིའུ་རུ་ཆགས་བསྡད་ཡོད་རེད། བདུན་ཕྲག་ག་ཚོད་འགྲོ་གི་རེད། བདུན་ཕྲག་ག་ཚོད་འཁོར་གྱི་རེད། ག་ཚོད་འཁོར་ན་ང་ཚོ་རྒན་ལགས་ཤེས་ཡོད་རེད། ད་ཅི་སྤྱི་ཟླ་9་པའི་ཏ་རིག་18་བར་དུ་མུ་མཐུད་ནས་ད་ལྟ་འགྲོ་ཡ་རེད་བ། རྒན་ལགས། ད་ལྟ་དེ་མ་རེད། ཐེངས་མ་གསུམ་ཡང་འདིར། ཐེངས་མ་གསུམ་ཡང་དུས་ཨ་ལས་འདི་རྗེས་ལ་མེད་པ་བྱས། ད་ས་མོ་ས་དཔེ་ཡག་ཞིག་ཡ། ད་ས་མོ་ས་ཡག་པོ་དཔེ་ཡོད་རེད་ད། སྣུམ་འདི་ཚོ་ཚང་མ་གསར་པ་གསར་རྐྱང་བཟོས་བཅུག་ཡིན་པ། ཧང་སང་བས་ད་ཁ་སང་དེ་ས་མོ་ས་ཏེས་འདི་འདུག་བ། སྣུམ་འདི་འདི་རུ་ད་དེ་ས་མོ་ས་སྣུམ་རང་གསར་པ་བླུགས་བཅུག་ཡིན་པ། ད་དེ་བྲོ་བ་འདུག་སི་པེ་ཤལ། ཨ་མི་བྱུང་ན་མི་གཅིག་ལ་གཉིས་གཉིས་རོ་ཅིག་བྱུང་ན་བསམ་སོང་། རོ། ད་དང་པོ་ངེད་རང་འདི་སྟོན་པ་སྐུ་པར་ལ་ཡར་ཕུལ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་། གསོལ་ཇ་དང་། མཆོད་ཡ་ཨ་ནི་ས་མོ་ས་དང་འདི་འདྲའི་ཁག་ཅིག་ཞལ་འདེབས་དུ་བྱུང་སོང་རེད་བ་ལ། དེ་ཐོ་དེ་ཨ་ནི་ཟླ་བ་ཚེ་རིང་ནང་མི་སྒོར་500། ཡེ་ཤེས་དངོས་གྲུབ་ཟླ་བ་སྒྲོལ་མ་སྒོར་200། བློ་གྲོས་ནང་མི་སྒོར་200། བསྟན་འཛིན་འཛོམས་པ་བསྟན་འཛིན་གཡང་འཛོམས་སྒོར་200། བསྟན་འཛིན་ཡུལ་འབུམ་བསྟན་འཛིན་པ་སངས་སྒོར་210། རྒྱལ་མཚན་ནང་མི་སྒོར་510། ན་ཐ་ལི་སྒོར་100། བསོད་ནམས་གྲགས་པ་ནང་མི་སྒོར་100། འཇིགས་མེད། ད་རིང་གི་ཨ་ནི་གསོལ་ཇ་དང་ཨ་ནི་ས་མོ་ས་གི་ཨ་ནི་སྦྱིན་བདག་དེ་རྒན་པད་མ་འཕྲིན་ལས་ཀྱི་ནང་མི་རེད། རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དེ་འདྲ་ཡིན་དུས་ཁ་ནས་ད་ང་ཚོའི་གི་ད་གསོག་སྒྲུབ་བྱས་ཏེ་ད་རིང་ཐེངས་མ་དང་པོ་མང་པོ་ཞེ་དྲག་འཛོམས་ཤག་རྗེས་མ་ཡང་གཟའ་ལྷག་པ་དེ་ལ་ཡང་གང་མང་མང་ཅིག་འཛོམས་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ས་མོ་ས་ཡག་པོ་དང་ཟེར་ན་དེ། ཆ་ཚང་ཏག་ཏག་ས་ཐང་དེ་ལ་ཟེར་ནས་སློབ་གྲྭ་ལ་རྒྱ་གར་ལས་མ་སློབ་གྲྭ་སྤུ་གུ་འདི་ཚོ་ལ་ན་དོ། དེ་ཨ་མ་སྙིང་རྗེ་ཡང་ལ་བུ་མོ་ལག་པ་འཆང་ཡ་མ་ལག་པ་འཆང་ཡ་མ་རེད་ད། ད་ལག་པ་འཆང་ཡ་ཡོད་མ་རེད་ད། སུ་གང་ཅི་ར་ཀུན་དགའ། ད་ལག་པ་འཆང་ཡ་མ་རྒན་ལ་ལག་པ་འཆང་འགྲིག་གི་རེད་ད། ཁྱོད་མ་འགྲོ་འདི་མ་འགྲོ་འདི་མ་འགྲོ། འདི་འདི། ཨོ་ཧོ་ཆོས་འབྱོར་ABC སྦྱང་གི་ཡོད། ཆོས་འབྱོར་ལ་ཟེར་གོ་བྱམས་ཆེན། ཁྱོད་ཚོ་ཡག་པོ་བསྡད་ཨ། ཁྱོད་ཚང་མ་ལ་སྤྲད་གི་རེད་ད། མེ་རན་ལག་པ་སྤྲད་གོ་ལོ། ཨོ་ལགས་སོ། ད་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ད་ང་ཚོ་དེ་བརྟན་བཞུགས་ཆེད་དུ་ད་ལྟ་ཞབས་བརྟན་སྒྲུབ་པ་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ཕལ་ཆེར་ད་ལྟ་འདི་ནང་ལོགས་ཚེས་12་ནང་ལོགས་ལ་ཨ་ནི་རྫོགས་འགྲོ་གི་རེད། ད་མཇུག་སྒྲིལ་འགྲོ་གི་རེད། ཨ་ནི་གཙོ་བོ་དེ་ད་ལྟ་འདི་ཚར་བདུན་པ་རུ་ཆགས་ཀྱི་ཡོད་ས་རེད། ཨ་ནི་བརྟན་བཞུགས་འདི་ང་ཚོ་སྤྱི་ཟླ་9་པའི་ཏ་རིག་18་ལ་བརྟན་བཞུགས་ཕུལ་ཡ་རེད། ད་དུང་མུ་མཐུད་ནས་ད་ག་དུས་བར་དུ་ཁོང་ཚོས་འདི་གོ་སྒྲིག་གནང་མཁན་གྱི་རྒྱང་སྐྱོད་དེ་ཤེས་ཀྱི་མེད། ཕལ་ཆེར་ད་གཟའ་ལྷག་པ་རྟག་པར་འགྲོ་ཅིག་ད་ ད་ལྟ་བར་དུ་སྒྲུབ་སྡོད་ཀྱི་ཡོད་རེད། མ་འོངས་པ་འདི་ག་རང་ཡོད་ཡས་ཀྱི་རེ་བ་ཡོད། ཨ་ནི་གལ་སྲིད་སུ་ཚོང་ནས་ཡ་འདི་ནང་ལོགས་ལ་ས་མོ་ས་དང་ཇ་དང་དེ་འདྲས་བཏང་ཡ་སོ་སོའི་གི་འདོད་པ་འགྲོ་ཡོད་རེད་ཟེར་ན། ད་གིན་ལས་ཀ་བྱེད་མཁན་རྣམ་པ་སུ་ཡིན་སུ་འདྲ་ཡིན་ན་འགན་འཁུར་མཁན་ཅིག་གི་ནམ་བར་འདི་བར་བཞག་གི་ཡིན། ཁྱེད་རྣམ་པ་འབྲེལ་བ་བྱས་ནས་སོ་སོ་འདི་ཡང་ཇ་དང་ས་མོ་ས་རེད། སོ་སོ་ནི་གར་བཏང་ན་སོ་སོ་འདོད་པ་རེད། ཁོ་ཚོ་ལ་གོ་སྒྲིག་བྱེད་མཁན་རྣམ་པ་ལ་འབྲེལ་བ་བྱས་ན་ཁོ་ཚོ་སྒྲུབ་འགྲོ་གི་རེད་ལབ་ནས་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་བརྙན་ཐུང་འདི་གལ་སྲིད་ཡག་པོ་མཐོང་བ་རུ་བྱུང་ན་ཡིན་གཅིག་མིན་གཅིག་འདི་བ་དེ་like, share, comment, subscribe འདི་ཡིན་གཅིག་མིན་གཅིག་གནང་རོགས་གྱིས། དེ་ག་རང་བརྙན་ཐུང་འདི་དེ་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།